རིན་པོ་ཆེ་ང་ཚོ་ཡི་བོད་པའི་གཞོན་སྐྱེས་རྣམས་ལ་བཀའ་སློབ་དང་གི་རེ་བ་ག་རེ་ཡོད་པས། ད་ང་ཚོ་བོད་པའི་གི་གནས་སྟངས་དེ་ཧ་ཅང་གི་ཉག་ཕྲ་བོ་དང་། འགན་ལྗིད་པོ་དང་ཉེན་ཁ་ཆེ་ཤོས་ཅིག་གི་སྐབས་ལ་སླེབས་ཀྱི་ཡོད་རེད་ད། གང་ཡིན་ཟེར་ན་སོ་སོ་ལུང་པའི་ནང་ལོགས་ལ་སོ་སོའི་གི་ཆོས་དང་རིག་གཞུང་ང་རང་ཚོ་གི་ད་འདོད་པ་ནང་བཞིན་དང་ཆོས་དང་རིག་གཞུང་ལ་སྲུང་སྐྱོབ་ད་བྱེད་དགོས་ཡ་དེ་ཚོ་གྲས་དེ་བྱེད་མ་ཐུབ་ཡ་ཅིག་དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་ལ་ད་དུས་ཚོད་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དུས་ཚོད་འདི་འདྲ་ཅིག་སྐབས་ལ་བོད་རང་གི་ད་ལྟའི་གི་གནས་བབ་གནས་སྟངས་ག་འདྲ་ཅིག་ཡོད་པ་དེ་ཤེས་པར་བྱས་ནས་དེ་ཧ་གོ་བ་བྱས་ནས་ཨ་ནི་དེ་ལ་དཔག་པའི་གཞོན་སྐྱེས་ཚོའི་ངོས་ནས་བོད་སྲུང་སྐྱོབ་བྱེད་ཡ། བོད་དེ་ད་ལྟ་མྱངས་བསྡད་ཡོད་དེ་ཉམས་ཆག་ཕྱིན་ཡོད་པ་དེ་ཡར་ཉམས་པ་སླར་གསོ་བྱས་ནས་ཡར་དར་སྤེལ་གཏོང་ཐུབ་ཡ་ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། རིག་གཞུང་གི་ཐོག་ནས་ཡིན་ན་རེད། སྐད་ཡིག་གི་ཐོག་ནས་ཡིན་ན་རེད། ད་གོམས་གཤིས་དེ་འདྲའི་ཐོག་ནས་ཡིན་ན་རེད། ཆོས་ལུགས་ཀྱི་ཐོག་ནས་ཡིན་ན་རེད། ད་ནི་ཁོར་ཡུག་གི་ཐོག་ནས་ཡིན་ན་རེད། ཚང་མ་ཕྱོགས་ཚང་མ་ནས་ནུས་པ་དང་ལྡན་པ་ཅིག་བཟོ་ཐུབ་དགོས་ཡ་དེ་ཁ་ཚ་དགོས་གཏུགས་ཀྱི་ད་ལྟ་ནས་བྱེད་དགོས་ཡ། ད་འདི་སང་ཉིན་གནངས་ཉིན་ག་ལེ་ག་ལེ་འཆར་གཞི་བཏིང་ནས་བྱས་ན་འགྲིག་ཡ་བཟོ་འདྲ་ཅིག་མ་རེད། ད་ལྟ་ནས་བྱེད་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། བོད་པ་ལ་བོད་པའི་ཁྱད་ཆོས་ཡོད་རེད། ཐུན་མོང་མ་ཡིན་པ་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ཡིས་ང་ཚོ་ཕྱི་ལོགས་ལ་ད་ལྟ་ད་འདི་སྐུ་དང་དེ་ཚོ་སྐུ་གི་རྣམ་འགྱུར་འདི་ལ་སྐུ་མང་པོ་འདུག་དེ་ཚོ་སྐུ་དེ་བཟོ་ལྟ་མི་འདྲ་བ་ཡོད་པ་དེ་ཚོ་ཡང་ང་ཚོ་བོད་པའི་གི་བཟོ་སྟངས་དང་ཁྱད་ཆོས་ཡོད་བསྡད་པ་དེ་འདྲས་རེད། ཕྱི་ལོགས་ཀྱི་གཞས་སྣ་འཁྲབ་སྟོན་དང་དེ་ཚོའི་ཐོག་ནས་ཡང་ང་ཚོ་བོད་པའི་གི་ཁྱད་ཆོས་ཡོད་རེད། ཁ་ལག་ཟ་སྟངས་དུག་ལོག་གོན་སྟངས་དེ་ཚོ་ཡང་ཕྱི་གི་ཆ་ཤས་ཅིག་རེད། མིག་གིས་མཐོང་ཡ་ཡོད་བསྡད་པ་ཅིག་རེད། ད་གཙོ་བོ་ཅིག་ང་ཚོ་བོད་པའི་ཆོས་དང་རིག་གཞུང་ནི་ང་ཚོ་སྐད་ཡིག་གི་ཐོག་ནས་ཡོད་རེད། ང་ཚོ་སྐད་ཀྱི་ནང་ལོགས་ལ་བོད་པའི་གི་སྐད་ཆ་བཤད་སྟངས་མི་འདྲ་བ། སྐད་ཀྱི་ནང་ལོགས་ལ་རྣམ་འགྱུར་སྟོན་སྟངས་མི་འདྲ་བ། གུས་ཞབས་བྱེད་སྟངས་མི་འདྲ་བ། སྐད་ཁོ་རང་གི་ཁྱད་ཆོས་མི་འདྲ་བ། དེ་བོད་པའི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་བོད་པའི་གི་དེ་ཡོད་རེད། ཁྱད་ཆོས་མི་འདྲ་བ་ཡོད་པ་དེ་ཚོ་བདག་པོ་རྒྱག་ཐུབ་དགོས་ཡ། ད་ག་ནང་བཞིན་བོད་པའི་བསམ་བློའི་ནང་ལོགས་ལ་བོད་པའི་གི་བསམ་བློ་ཐུན་མོང་མ་ཡིན་པ་ཡོད་རེད། བསམ་པ་གཙང་མ་གཙང་རྐྱང་། ང་ཚོ་བོད་ཀྱི་ས་ཆ་དེ་གངས་རིས་བསྐོར་ནས་ཡོད་རེད། གངས་རི་དཀར་པོ་གཙང་མ་ཡོད་པ་ནང་བཞིན་ང་ཚོ་བོད་པའི་གི་བསམ་བློ་དེ་གཅིག་བོད་མི་རིགས་ཀྱི་བསམ་བློ་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་བསམ་བློ་གུ་ཡངས་པོ། སེམས་པ་གཙང་མ། ཡ་རབས་ཀྱི་སྤྱོད་པ་ཡོད་བསྡད་མཁན། ད་ངག་གི་ཐོག་ནས་ཡ་རབས་ཡོད་བསྡད་མཁན། ལུས་ཀྱི་སྤྱོད་པའི་ཐོག་ནས་ཡ་རབས་ཡོད་བསྡད་མཁན། བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡ་རབས་ཀྱི་བསམ་བློ་ཡོད་བསྡད་མཁན། ཕྱོགས་མང་པོ་ཅིག་ནས་མི་འདྲ་བ་ཡོད་རེད་ད།